ནི་ཞོགས་པ་ཆུ་ཚོད་6་པ་ལ། ད་ལས་སུ་རེད་དེ། ཚང་མ་རེ་རེ་བཞིན་བཞག་འདུག་ཚང་མ། ད་ལས་ཚིག་ནི་ཤ་ཤ་འདི་ཕུ་རི་དི་ས། ཨེམ་དུ་རེད། ད་དེ་གཉིད་ཁུག་མེད་ག་ལེ་ལོག་ས། ད་དེ་རིང་ཞོགས་ཀས་ང་ཚོ་སྔ་པོ་ཐོན་ཡས་བྱས། ཨ་ནི་དགོང་དག་ལས་ཀ་རྗེས་ཟིན་མ་བྱས་ནས་འགྲོ་ཡས་ཡིན་པ། འདི་བྱས་ནས་གང་ཐུབ་ཐུབ་སྔ་པོ་ཐོན་དགོས་བསམ་སོང་། ཨ་ནི་བདེ་ཆེན་གྱིས་ཞོགས་ཀས་ཨ་ཊ་བརྫིས་ཚང་མ་རེ་རེ་བྱས་ནས་ཁ་ལག་བཟོས་ཆོག་ཆོག་བཞག་འདུག་ཨ་ལུ་བཙོས་བྱས་ནས་ཚང་མ་རེ་རེ་བྱས་ནས་བཞག་བཞག་ཨ་ནི་ཅ་ལག་ཁ་ཤས་འདི་འདི། འདི། ད་ར་དེ་ཕ་ལེ་དེ་འདི་སུ་ཤུ་ཤུ་ཤུ་གོ་ཨ། ད་དེ། ལོས་དེ། ད་ཨ་ལུ་ཞེ་དྲག་ཕེ་པུས་ཨ་ལུ་ཕ་ལེ། ཨ་ལུ་ཁོང་ཚོ་གོ་དང་ས་དེ། འདི་རགས་འདི་གོ་ན་རགས་འདི། དེ་རགས་འདི། ཁ་རེ་རགས་འདི། འདི་རགས་འདི། ཁྲེབ་ཏོ་གཉིས་ལངས་སོང་། Team Monkey and Team ཁོང་ག No, I'm not Team Monkey. ཨ་ནི། I'm Team Among Us. Team Among Us. ཨ་ནི་འུ་ཚོ་འགྲོ་གས། ཊོ་རོན་ཊོ་འགྲོ་གས། Yeah. Yeah. You wanna come with us? Let's go get ready. Okay. ང་ཚོ་ཐོན་འགྲོ་ཡེ། ང་ཚོ་འགྲོ་ཡིན་ད། ཅ་ལག་ཧོལ་ཀྱང་། ཨོ་ཁེ། ད། ཨ་ཡ། གཞན་དང་མི་ཚོ་ཀྱང་ལས། ཨིན་ཅེ་རང་ཚོ་དང་ང་འོང་མ་ཉག་ཅི་དེ། བ་ལེ་སོས་དེ་ཆེ་ཚང་མ་ཆེ་ཀྱང་ལས། ཨོ། ད་དེ་ Denman Street. ཨོ། སུ་ཁོང་ལ། Bye. Yeah, we should give me a hug. Bye. Hello. Any message to Toronto? Appreciate it. Okay. སིང་གི་པཱས་པོར་ནང་ལ་ཡོད་དེ་ཁོ་འགྲོ་གི་ཟེར་འགྲོ་ར་ལ། ཁོ་ཉེ་ཉིན་དེར་དབང་ཐང་ཕ་ཡ་ར། Yeah, I'm coming, I'm coming. Okay, you're not. She said, ཝ་ཤུ་རུམ་འགྲོ་ལ་ས་དེ། གེ་སི་སི་ཊེ་ཤན་འགྲོ་ཆུང་ཆུང་ཞིག་འདུག་ར། ཁ་ས་མའུན་ཊི་མོ་རི་སི་ས། དེ་ལ་ཀ་ཡིན་པ། ཆེན་པོ་བཏང་བ་ཡོད། ཆེན་པོ་བཏང་ས་ཡོད་ཀྱི་མི་འདུག་ཨ་ནི་དེ་ལ་དེ་ཡོད། ད་དེ་ལ་ཆིག་འགྲོ། Let's check. ཚང་མ་འདི་ཤི། Okay, sure. དེ་ལ་པི་ཛ་འདུག་ཤི་དེ་ག་ས་རེད། Okay. ཧོ་ཧོ་དེ་རེད། ད་དེ་བྷི་རེག་ལ་བདེ་ཆེན་ལགས་ཀྱིས་ཁ་ལག་བསྐུར་སོང་བ་དེ། པུ་རི་དང་ཨ་ལུ་བསྐུར་སོང་བ། ད་ཆོས་དར་ཟ་རེ་ཤག་ཉི་མ་སྐྱིད་ལ་ཡིད་ཚོ། ཆ་ཐུབ་ས་ཁྲི་མོར་འདོན། ཨི་ཅི་ལ་ཉེ་རེད། དེ། Canadian border cross བྱས་ཚར་བ་དང་ལམ་སེང་ང་ཚོ་དེ་ཁྲི་མོར་ལ་ཀ་ཡིན་པ། ཅིག་དེ་ལ་སུབ་དེ། སུབ་དེ། Bye. ལམ་སེང་ལམ་སེང་ལ་ཀ་ཤེས་རེད། Conga, I'm wearing my pajamas. I'm wearing my pajamas. Yeah. ད་དེ། Jameson ལེས། ང་ཚོ་ཊིམ་ཧོར་ཊོན་དེ། བཀྲ་ཤིས་བདེ་ལེགས་ཀེ་ཕེ། ད་ཁ་ལག་ཟས་མ་རག་ནང་དེ། མོག་མོག་ཅའོ་མིན་ཅིག་ཁྱེར་འགྲོ་ནང་ལ། ཡ་ད་ལས་ཀ་སླེབས་ཚར་ཡིན། ཨ་ནི་ཁ་སང་ནིའུ་ཡོག་ནས་མངར་མོ་ཅིག་ཉོས་ཡིན་པ། འོ་འདི་ཟ། ཨ་ནི་དུས་ཚོད་སྐྱོད་བསྡད་བཞག་ཡོད། ཊའིམ་པཱ་སི་བྱས་ནས་ཞི་མི་གཉིད་འཁྲུག་འདུག་ཡ། ཡ་ད་ལས་ཀ་ཚར་སོང་། ཆུ་ཚོད་7་པ་ཡོལ་ནས་སྐར་མ་5་རེད་ཤག་ལས་ཀ་ཚར་སོང་། ད་མཐོང་ཆེན་མིག་འབུར་འདི་ཆ་ཤི། ད་ནང་ལོག་ར་ཡིན། བཱའི་བཱའི། ལས་ཀ་ཚར་སོང་། ད་ནང་ལོག་ར་ཡིན། ད་ཉལ་བསྡད་ཡིན་འདུག 2000 years later. ཧེ་ལོ། འདི་ཅི་ཨོ་ཌར་བྱས་ཡིན་པ། སྐད་གྲགས་ཚ་པོ་འདུག་སྟོ་འདི། ཏིར་ཏིར་ཀུ་ཤུན་ལབ་ཡ་འདི། ཙི་འདི་ག་འདྲ་འདུག་ཞིག་བལྟ་བ་ར། འདི། འདིར། ཨོ། འདི་ལྟ་སྟེ། ད་ལྟ་རང་གདོང་པ་བཀྲུས་ཡིན་པ། གདོང་པ་བཀྲུས་ཨ་ནི་ང་སི་རམ་བྱུགས་ཡིན་ར། དེ་ངའི་གདོང་པ་ལས་ནི་མང་པོ་རེད་དེ། ན་ད་དེ། Oh my gosh. Yes. Oh my god. པོ་ཏི་ཀ་དུ་ཆེ། ད་ཏིས་ཀོ། ལན་ཆུ། མི་དེ་ཚོ་གིས་ཁྱབ་བསྒྲགས་ནང་སྟོན་གྱི་འདུག་ཨེ་འདྲའི་ཆུ་ར་ཞིམ་མདོག་ཁ་འགྲོ་ཞིག་མཐོང་གི་འདུག་ཡ། ཁ་འགྲོ་འདུག་གདོང་པ་གྷི་རེ་འགྲོ་ཆགས། འདི་ཀེམ་ར་ནང་མཐོང་གི་ཡོད་ན་ཧ་མ་སེ། ང་རང་ང་ལྟ་ར་གདོང་པ་གྷི་རེ་འགྲོ་རེད། གང་ཞིག་ང་ད་སྣང་བ་འགྲོ་མ་སོང་། འདི་ཁྱབ་བསྒྲགས་ནང་སྟོན་གྱི་འདུག་ཨེ་འདྲའི་འགྲོ་ཆེ་ཨེ་འདྲ་ཆེ་ར། ཞིམ་མདོག་ཁ་འགྲོ་ཞིག་འདུག་ཡ་ངས་ཤི་ད་དེ། སྐྲག་མ་སོང་དེ། ད་འདི་མཐོང་གི་འདུག་ཨོ་ཁེ། ད་ང་མིག་སྤུ་འགྲོ་ཅིག་བྱུག་བྱས་ཚང་མ་བྱུག་ཅིག་ལྟ་བ། ང་ནམ་རྒྱུན་ཞག་རྩི་འགྲོ་དེ་འདྲ་དགོས་ཡོད་དེ། ཧའི་ཌེ་རེ་ཊིང་དེ་འདྲ་ཡོད། དེ་དཔེ་ཌ་རའི་རེད་ཤག་ནི། དཔེ་མང་པོ་བྱུག་རྒྱུ་རོ་མཐོང་ཡ་འཇོག་གདོང་པ་ལ་ཡོད། དེ་ཞིག་ནས་ཡག་པོ་འདུག་ཨ་ནི་ད་ང་ཚོ་ད་འདི་ལག་ལེན་འགྲོ་བྱེད་དེ་ཤི། ཨ་ནི་ད་ང་ཚོ་ནང་ལ་སླེབས་ཚར་ཡིན། ནང་སླེབས་ཨ་ནི་ནང་ལ་སླེབས་ནས་ཧབ་ཏ་གཅིག་འགྲོ་ཚར་སོང་ར། ཨ་ནི་ད་བི་ཌིའོ་གི་མཇུག་སྡོམ་འདི་བྱས་ཡིན། ཨ་ནི་ཁྱོད་རང་ག་ལ་ནིའུ་ཡོག་ལ་ཨེགས་པི་རི་ཡན་སི་ག་འདྲ་བྱུང་སོང་། ཨེགས་པི་རི་ཡན་སི་ག་རེ། ཉི་མ་སླེབས་ཚར་གྱི་རེད། མ་ད་ལྟ་སྤུན་ཀྱག་ཐུག་ཚང་མ་ད་ལྟ་ཡང་སྐྱིད་པོ་ཡང་ཆགས་སོང་། ཆགས་ས་ལ་དམིགས་བསལ་ཡོངས་རྫོགས་ཨ་མ་ཆོས་ཀྱི་སྤུན་ཀྱག་ཟེར་བ། ཚབ་ཚབ་ཐུག་ཚབ་ཚབ་སྤུན་ཀྱག་ཚང་མ་ཨ་ནི་མཉམ་དུ་ཐུག་སོང་། ཚང་མ་མཉམ་དུ་ཐུག་ཆགས་ས་ལ་སྐྱིད་པོ་དང་གཞས་བཏང་ཨ་ནི་བྱེད་དུས་ཨ་ནི་ཚང་མ་རི་ཡུ་ནི་ཡན་འདྲ་བོ་ཚང་མ་མཉམ་དུ་འཛོམས་སྐྱིད་པོ་ཆགས་སོང་ཆགས་ས། ཨ་ནི་དེ་ས་དེ་ཡར་འགྲོ་གྲོགས་པོ་དེ་བྱེད་ནང་ལ་དེ་ནི་ཁོ་ཚོ་གི་དཔེ་ཁོ་ཚོ་ལ་སྐྱིད་པོ་ཁ་བོ་ཞིག་ཆགས་སོང་ལས་བྱ། ཚང་མ་ཁོ་ཚོ་དེ་ཚོ་ཁོ་ཚོ་ལ་ནང་མི་ཚོ་ཆེ་ལ་ཡིན་དེ་བྱས་ན་ཁ་མིང་ཚོ་ཆེ། ཚུལ་ཁྲིམས། ཚུལ་ཁྲིམས། ཐུགས་རྗེ་ཆེ། སྐྱིད་པོ་བྱུང་སོང་། ཡ་ང་ཡང་དཔེ་དགའ་བོ་བྱུང་སོང་། ཆོས་དར་གྱི་ཨ་མ་སའི་ནས་སྤུན་ཀྱག་ཚང་མ་ཐུག་བྱས་ར། ཨ་ནི་ཚང་མ་ཧ་ཧུ་བྱས་གཞས་བཏང་སྐྱིད་པོ་ཐུག་སྐྱིད་པོ་ཐུག་ཡིན་ནི་སྐྱིད་པོ་བཏང་གཡུ་མཚོ་དཔེ་དགའ་བོ་བྱུང་སོང་ར། མོ་རང་སྤུན་ཀྱག་ཕར་སི་ཊི་ཊའིམ་ཐུག་འོ་ར། ཨ་གཡུ་མཚོ་ཡང་དཔེ་དགའ་བོ་བྱུང་ཤག་ཨ་ནི་དེ་ནས་དུས་ཚོད་ཐུང་ཐུང་དེ་ལ་ཨ་ནི་སྙིང་རྗེ། བདེ་ཆེན་ནང་ལ་ཧབ་ཏ་གཅིག་བསྡད་རོགས་ཡ། ཨ་ནི་ང་ཚོ་ནང་ལ་མི་སླེབས་ན་དཀའ་ལས་འདུག་ཨ། མཚམས་མཚམས་དྲང་པོ་བཤད་ན་དཀའ་ལས་འདུག་ཨ་ཡ། མོ་གིས་དེ་འདྲའི་ ལྕེ་འདི་ཕྱིན་པ་ཁ་ལོ་དཀའ་ལས་ཁག་ཏོག་འགྲོ། ལྕེ་ཕྱིན་པ་ར་ཟ་ཡ་བཏུང་ཡ་ནི་ཁྱམས་ཁ་ཁྲིད་ནི་བྱས་ནས་ཚང་མ་ཡིན་ད་ཡིན་ཡིན་ད་ཡིན་ལ་ནི་སྙིང་རྗེ། དཔེ་ཡག་པོ་གྲ་སྒྲིག་བྱས། དཔེ་སྐྱིད་པོ་སོ་སོ་ནང་འགྲོ་བྱས་ནས་དེ་རག་སོང་ར། ཨ་ནི་འོ་དེ་བདེ་ཆེན་དང་ཚུལ་ཁྲིམས་ལ་དམིགས་བསལ་གྱི་ཨ་ནི་ཐུགས་རྗེ་ཆེ་གནང་ལབ་ཡིན། ཨ་ནི་འདི་རང་རེད་རོ། རེད། འོ་དེ་འདྲ་འགྲོ་རེད། ཨ་ནི་ད་གང་ཅི་སྐྱིད་པོ་ཆགས་སོང་། ཨ་ནི་ནིའུ་ཡོག་གི་ཨེགས་པི་རི་ཡན་སི་ང་ཆེད་དུ་དཔེ་སྐྱིད་པོ་བྱུང་སོང་ར། འོ་འདི་ལ་ཡིན། ཚང་མ་ལ་ཨ་ནི་བི་ཌིའོ་འདི་གམ་སི་ཐབ་པ་ལྟ་བ་དེ་ལ་ཐུགས་རྗེ་ཆེ་ལ་ཡིན། ཨ་ལེ་འོ་ཨ་ནི་ནིའུ་ཡོག་གི་ལྷག་དཀར་ལ་འགྲོ་ག་ལ་མོ་ལ་ཨ་ནི་ང་ཚོ་ཀོ་ལི་གལ་གི་ང་རང་ངོ་མ་ཤེས་པ་དེ་འདྲའི་ཀོ་ལི་གལ་གི་མི་དེ་འདྲའི་ཁ་རེ་ང་ཚོ་ཀོ་ལི་གལ་གི་རོགས་པ་དེ་འདྲ་མང་པོ་ཞིག་སླེབས་སོང་། ཨ་ནི་བཀྲ་ཤིས་བདེ་ལེགས་འགྲོ་ལ་སྐད་ཆ་འགྲོ་བཤད་བྱས་དཔེ་དགའ་བོ་བྱུང་སོང་། འདི་མ་ཡིན་པ་ཨ་ནི་མི་ཁ་ཤས་སླེབས་སོང་། ཨ་ནི་ཁྱེད་ཚོ་བི་ཌིའོ་ལྟ་གི་ཡོད་ད་འགྲོ་ལེ་ཟེར་ར། ཨ་ནི་ང་ད་ངོ་འགྲོ་ཚར་ཟེར་ག་ལ་ང་ཚོ་བི་ཌིའོ་བི་ལོག་གར་སྐད་གྲགས་ཚ་བོ་འདི་འདྲ་མ་རེད། ཨ་ནི་བི་ཌིའོ་ཀོན་སིས་ཊེན་ཡོད་མ་ར། ང་ཚོ་ག་དུས་བླུག་སྙིང་བྲོ་ད་བླུག་བླུག་སྙིང་མ་བྲོ་དུས་མ་བླུག་འདྲ་བྱེད་དགོས་ར། ད་དུས་མི་ལྟ་མཁན་འགྲོ་ཞིག་འདུག་ཨ་འགྲོ་བསམ་མེད་བྱས། ཨ་ནི་འོ་འདི་གན་ཐུགས་རྗེ་ཆེ་གནང་ལབ་ཡིན། འོ་འདི་ལབ་ཡིན། ཚང་མ་ཅག་པོ་བྱེད། ཐུགས་རྗེ་ཆེ་གནང་། ཨ་ནི་བའི།